རྗེས་ཚང་མ་བདེ་མོ། ད་ལྟ་ང་ཡོད་སའི་གནས་འདི་ནི་སེ་ར་དགོན་པ་རེད། སེ་ར་དགོན་པ་འདི་ནི་རྗེ་བདག་ཉིད་ཆེན་མོ་གི་དངོས་སློབ་བྱམས་ཆེན་ཆོས་རྗེ་ཁོང་རིག་གི་1419་ལོ་ཕྱག་འདེབས་གནང་མ་ཟད། ད་རག་སེ་ལོ་ངོ་603་གི་ལོ་རྒྱུས་ལྡན་པ་དེ་མོ་ཞིག་རེད། དེ་ན་སེ་ར་དགོན་པ་འདི་ལ་དེ་ནས་འབྲོམ་སྟེང་གྲྭ་ཚང་དང་རྒྱ་གྲྭ་ཚང་། དེ་ནས་སྟོད་པ་གྲྭ་ཚང་དང་སྨད་པ་གྲྭ་ཚང་ལ་སོགས་པ་གྲྭ་ཚང་ཆེན་པོ་བཞི་ཡོད་གི། དེ་ནས་སེ་ར་དགོན་པ་འདི་གི་ནང་རྟེན་གི་གཙོ་བོ་ལ། སེ་ར་གི་རྟ་མགྲིན་ཡང་གསང་དང་སེ་ར་ཐུགས་རྗེ་ཆེན་པོ་ལ་སོགས་པ་རྟེན་དང་བརྟེན་པ་མང་པོ་ཟིག་ཡོད་གི། དེ་ནས་འདི་ལྷ་ས་གྲོང་ཁྱེར་ནས་ཡར་འོང་ན་སྤྱི་ལེ་6་གི་མཚམས་ན་ཡོད་གི། དེ་ནས་ཞུ་ནས་ཨ་ཆོ་མུ་མཐུད་དུ་འགྱོ་སེ་ར་དགོན་པ་ནང་གི་ནང་རྟེན་གི་གཙོ་བོ་དེ་དག་ཐམས་ཅད་ལ་རེ་རེ་བཞིན་དུ་ངོ་སྤྲོད་བྱེད་རྒྱུ་ཡིན། སེ་ར་དགོན་པའི་ཇོ་བོ་རིན་པོ་ཆེ་ད་འདི་རེད། འདི་ཁོ་ད་ཚེ་འདི་ཕྱི་གཉིས་ཀྱི་ལྷ་གསོན་པོ། སེ་ར་གི་རྟ་མགྲིན་ཡང་གསང་ད་འདི་རེད། རྟེན་གི་གཙོ་བོ། ཨོ། འདི་ད་སེ་ར་གི་རྟེན་གི་གཙོ་བོ་ཐུགས་རྗེ་ཆེན་པོ་རེད། འདི་ད་སེ་ར་དགོན་པ་ཕྱག་འདེབས་པ་པོ་བྱམས་ཆེན་ཆོས་རྗེ་ཁོང་རིག་གི་འདྲ་སྐུ་རེད། 快手，拥抱每一种生活。